སྤྱིར་བཏང་གི་ད་ཅིག་མི་གསར་བ་ལ་ལམ་སང་ཨོ་པན་ཨབ་བྱེད་མ་ཐུབ་མཁན་ཅིག་ནམ་རྒྱུན་ནས་ཅིག་ཞེ་དྲག་སི་རི་ཡས་འདྲ་བོ་ཅིག་བསྡད་བསྡད་ཡོད། ཨ་ནི་མི་གིས་ཨོ་ད་མི་འདི་ཏོག་ཙམ་འོ་ཤོ་ཚོ་ཡོད་ས་རེད་འགྲོ་བསམ་གྱི་ཡོད་ས་རེད། བཊ་ང་རང་སྤྱིར་བཏང་གཤིས་ཀ་དེ་དཔེ་མི་ཕི་རེན་ལི་ཡིན་པ། སུ་ཨ་པོ་རོཆ་བྱེད་ན་ད་མི་ངོ་མ་ཤེས་མཁན་ཅིག་ན་ཡང་གྲོགས་པོ་བྱེད་ཡ་འགྲོ་ད་ཨེ་འདྲ་འགྲོ་ཅིག་ཡོད་ར། ཨ་ནི་འོན་ཆེ་མི་ད་གསར་པ་ངོ་ཤེས་མཁན་དེ་ཚོ་གི་མང་ཆེ་ཨོ་ད་སྔོན་མ་ཁྱོད་རང་འོ་ཤོ་དུ་ས་དུ་སོང་འོ་ཤོ་ཚ་བོ་འགྲོ་ཞིག་མཐོང་གི་ཡོད། ད་འདི་དུ་ཞིབ་ཏུ་སོང་པ་ཨ་མ་མི་ཡག་པོ་འདུག་ཨ་མ་ཁ་ལོ་ད་འོ་ཤོ་ཡོད་ནི་ཅི་མི་འདུག་ད་སྤྱིར་བཏང་གི་ད་ངའི་པཱ་ལགས་འདྲ་བོ་བྱས་ན་ངའི་པཱ་ལགས་ལུང་པ་གར་ཤ་ལ་རེད་རེད། འདི་ལ་ཧོར་ལ་ཡོད། ལ་ཧོར་རེད། ཨ་ནི་ང་ཡང་འཚར་སྟངས་དེ་ཡང་མན་ཇུ་ཊི་ལ་རང་ལ་བོད་པའི་སྤྱི་ཚོགས་ནང་ལ་འཚར་ཡོད་རེད། འདི་ཡིན་དུས་ཙམ་པ་ཅིག་ངེད་ཀྱི་ཨའི་ཌི་ཀར་དེ་ཚོ་ད་སོ་སོའི་པཱ་སི་པོར་ཊི་ད་ཚང་མ་ཡོད་རྒྱུ་བྱས་རྒྱ་གར་མི་སེར་ཡིན་པ་ཅིག་ལ། ཡང་སེམས་པ་དེ་ནས་ཡང་ཅིག་ང་ཚོ་ཆུང་ཆུང་སྒང་ནས་ཁོ་རང་བོད་པ་ཡིན་ལབ་ཡ་ཅིག་ཡོད་ག་རེ་ནས། ད་ང་ཚོ་ཆུང་ཆུང་སྒང་ནས་ད་ང་རང་སློབ་གྲྭ་འགྲོ་བྱས་ན་ང་ཌལ་ཧོ་སི་པབ་ལིག་སི་ཀུལ་འགྲོ་ཡིན། ད་དེ་ལ་ང་ཚོ་གང་དེ་ལ་ང་ཚོ་བོད་པའི་སློབ་གྲྭ་ཆེ་CST། ང་ཚོ་མཚམས་མཚམས་བྷ་སི་ཀེ་ཊི་བོལ་རྩེ་གི་རེད། ང་ཚོ་སློབ་གྲྭ་དང་ཁོང་ཚོ་སློབ་གྲྭ་འདི་རྩེ་དུས་ཙམ་པ། ང་ཚོ་བོད་པ་སློབ་གྲྭ་གི་ཅིག་བྷ་སི་ཀེ་ཊི་བོལ་ང་རང་སེམས་པ་ནང་དགའ་ཡ་ཅིག་ཨེ་འདི་རུ་ད་ཆུང་ཆུང་སྒང་ནས་འདི་ཚོར་བ་འགྲོ་ཤུགས་ཆེན་པོ་ཅིག་ར། ང་རང་སོ་སོ་ང་རང་སློབ་གྲྭ་རྩེ་གི་ཡོད་ན་ང་རང་སློབ་གྲྭ་ལ་མ་དགའ་བ་ཞིག་ར་ཕར་ཕྱོགས་བོད་པ་རྩེ་མཁན་ལ་དགའ། ཨ་ནི་དེ་ནས་འདུག་ང་ཅན་དི་གར་དུ་ལ་ཡོང་ཆེད་གསུམ་པ་ད་ཐ་མ་དང་པོ་ཅིག་བོད་པའི་གི་ཆབ་སྲིད་དང་ཁ་ལོ་བ་ད། དེ་འདྲའི་སྒང་ལ་སྐད་འབོད་རྒྱག་ཡ་དང་དེ་ཡོང་ཡ་འགོ་ཚུགས་ཡིན་པ། འགོ་ཏིས་འགོ་ཚུགས་ཡ་འགོ་ཚུགས། དེ་ནས་ང་རང་ལྡི་ལི་ལ་ཀོ་ལེཇ་བྱས། ཀོ་ལེཇ་ཚར་བ་དང་ཡང་ལྡི་ལི་གཞོན་ནུ་ལ་ཇོ་ཡིན་བྱས། ལྡི་ལི་གཞོན་ནུ་ནང་ལ་ཇོ་ཡིན་བྱས་ཟིན་པ་ནི་བཙོན་ཁང་ཡི་མཐོང་ཡ་འགྲོ་ད། ད་འདི་ང་ཚོ་ཏིས་པོ་ཏིག་ཚང་མ་པོ་ལི་ཊི་ཀལ་ཡིན་དུས་ཙམ་པ་ཞུ་ཞུ་འདི་གི་ཉེན་ཁ་ད་ཡོད་མ་རེད། ང་ཚོ་གས་སྡུག་པ་བྱེད་དགོས་མ་རེད། ང་ཚོ་ག་དུས་ནས་ཞི་བདེ་ཐོག་ནས་བྱེད་དགོས་ར། སྐད་འབོད་དང་ཚང་མ། འདི་བྱས་ནས་ད་འོ་དེ་འདྲའི་འགྲོ་ཏིས་འདི་འགྲོ་མྱོང་། ཨེགས་པི་རི་ཡན་སི་ཡག་པོ་ཆགས་མྱོང་། ད་ཅིག་འདི་ག་ལ་བོད་པའི་གི་བོད་ག་འདྲ་ཤོར་རེད་ལབ་ཡ་ད་ཅིག་འགྲེལ་བཤད་རྒྱག་སྟངས་དེ་ཚོ་ག་དུས་ནས་ང་རྒྱ་གར་ལ་འགྲེལ་བཤད་ཡག་པོ་རྒྱག་ཡོད། ངས་རྒྱ་གར་ལ་འགྲེལ་བཤད་ག་དུས་རྒྱག་སོང་པ་ཡིན་དེ་ལབ་ཡོད། ང་རང་ཚོ་ད་ང་ཚོ་རྒྱ་གར་གི་ལྷ་མཉམ་དུ་ང་ཚོ་གི་སྒྲུང་བཤད་པ་ཡིན་ན་ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ཨ་ནི་ངས་གི་དེ་ལབ་ཡོད། ང་ཚོ་སྔོན་མ་ལོར་ཌི་ཀྲིཤ་ན་ལབ་ཡོད་ར། ད་ཀྲིཤ་ན་ཅིག་ལབ་ཡོད་ད། ཆུང་ཆུང་སྒང་ནས་སྐྱེས་དུས་ཙམ་པ་སྐྱེ་མཁན་དེ་ཨ་མ་དེ་མིང་ལ་དེབ་ཀི་ལབ་ཡོད་ར། དེ་ང་ཚོ་བོད་དང་གཅིག་པ་རེད། ཨ་ནི་ང་ཚོ་འཚར་ས་དེ་རྒྱ་གར་ར། འོ་དེ་ང་ཚོ་ད་ཨ་མ་དེ་མིང་ལ་ཡ་ཤོ་ད་ཡ་ཁོ་རང་ལ་ཁ་ལོར་ད། brought up bring up བྱེད་མཁན་དེ། ད་ང་ཚོ་བོད་པ་དང་ཆེད་དུ་ཨ་མ་གཉིས་པ་དེ་རྒྱ་གར་ཡིན་ལབ་ག་ཞིག་ཡོད། རྒྱ་གར་དུ་འདུག་ཨིན་ཌ་སི་ཀི་རི་ལེ་ཊི་བྱེད་མཁན་སྒྲུང་བཤད་ཚོ་སྔོན་མ་ནས་ད་ང་རང་ལ་ཁ་ལོར་མགོ་ཚོས་པ་དེ་ང་ཆུང་ཆུང་སྒང་ནས་ཡང་རྒྱ་གར་སློབ་གྲྭ་ཡོད་ཚོ་པ་དེ་འདི་ག་ལ་སློབ་སྦྱོང་དེ་བྱས་ཡོད་ར། དེ་ངས་རི་ལེ་ཊི་བྱས་ནས་རྒྱ་གར་ལ་མི་ཌི་ཡ་དང་འདི་ལ་སྒྲུང་བཤད་དུས་ཙམ་པ་ངས་རྒྱ་གར་དགའ་བོ་བྱེད་ཀྱི་རེད། རི་ལེ་ཊི་བྱེད་ཐུབ་ཡ་ཞིག་འདུག་ད་84ལོ་ལ་དུས་ཙམ་པ་སྤྱིར་བཏང་ང་ཚོ་ད་མན་ཇུ་ཊི་ལ་གི་དེ་ནིའུ་ཀེམ་ལབ་དགོས་རེད་བ། ནིའུ་ཀེམ་དེ་ནང་ལ་ཁང་པ་གསར་པ་གི་ཁང་པ་རྒྱག་མཁན་ལབ་དགོས་རེད་བ། ཁང་པ་པ་ཀ་རྒྱག་མཁན་དང་ཤོས་དེ་ད་ང་ཚོ་ཆགས་དགོས་རེད། དེ་80 81ལོ་དུ་བ་ལ་རྒྱག་ཡིན་ས་རེད་ངའི་ཕ་མ་ཡིས། ཨ་ནི་དེ་ནས་འདི་སྐབས་དེ་ལ་ཅིག་བོད་པ་མང་ཆེ་ཅིག་ཆང་ཁང་འགྲོ་བོ་ཅིག་ཡོད་པ་བྱས། ཨ་ནི་དུག་ལོག་ཡིན་ནི་དེ་ཚེ་བཙོང་ཡ་འགྲོ་བོ་ཅིག་བྱེད་དགོས་རེད། འདི་སྐབས་དེ་ལ་ངས་ད་ཨ་མ་ལགས་དེ་འདི་ག་ལ་ཅིག་རིསི་ཀི་ལེན་ཡ་དང་ཚོང་འགོ་འཛུགས་ཡ་ལ་ཨ་མ་ལགས་དེ་ཉན་པ་ཡོད་ཙང་ཨ་ནི་ཨ་མ་ལགས་ཀྱིས་འདུག་ཟ་ཁང་དེ་འགོ་བཙུགས། ངའི་པཱ་ལགས་ག་དུས་ནས་ཅིག་སྤྱི་པའི་ཞབས་ཕྱི་དང་འདི་ག་ལ་དོ་སྣང་མང་ང་ཡོད་རེད། སྔོན་མ་ནས་དེ་སོ་ཤལ་ཝརཀ་ལབ་དགོས་རེད། ད་ང་ཚོ་རྒྱགས་ཕོར་ནང་ལ་བསྐོས་བསྡད་དེ་ག་དུས་ནས་ངའི་པཱ་ལགས་ཅིག་ལོ་མང་པོ་བྱས་ཡོད་རེད། ད་ལོ་40ལྷག་ཙམ་དེ་མན་ཇུ་ཊི་ལ་ལ་སོ་སོའི་དུས་ཚོད་སྤྲད་ཡོད་རེད་བ། ཞབས་ཕྱི་ཞུས། ནི་ཨ་མ་ལགས་དེ་མང་ཆེ་ཟ་ཁང་དང་མི་ཚེ་འགྲོ་ཅིག་འགྲོ་ཕྱིན་དེ་འདུག་ཕྱིན་ནས་ད་དེ་མང་ལོ་ཕྱིན་ནས་ངས་ང་རང་ཟ་ཁང་སྒྲོལ་མ་ལ་སོང་པ་ཇི་ལྟར་ངའི་ཨ་མ་ལགས་མིང་བྱས་འདི་ག་ལ་ནི་ཅིག་ཤུགས་ཆེ་དེ་འགོ་བཙུགས་སྟངས་དང་དེ་ཚང་མ་ཨ་མ་ལགས་རང་ཡོད་དུས་ཙམ་པ་ནི་ངོ་ཕྱིན་ངའི་ཀྲེ་ཌིཊ་དེ་ངས་ཨ་མ་ལགས་རང་ཁྲིད་གི། ད་ངའི་ཨ་མ་ལགས་དེ་མི་སྤྱིར་བཏང་གི་དཔེ་མི་གཤིས་ཀ་ཡག་པོ་རེད། མི་གཤིས་ཀ་ཡག་པོ་ལ་སོང་པ་ཅིག་མི་ལ་རོགས་པ་བྱེད་ཡ། མི་ལ་མཐུན་ལམ་ཡག་པོ་ཡོད་ཡ། འོ་འདི་བྱས་ནས་ད་མན་ཇུ་ཊི་ལ་སྔོན་མ་རྙིང་པ་ནས་དང་པོ་ད་ཟ་ཁང་མང་པོ་མེད་དུས་ཙམ་པ་ང་ཚོ་ཟ་ཁང་འགོ་བཙུགས་དུས་བྱེད་དུས་ཙམ་པ་མ་གྲྭ་ཚང་ཁག་ཡིན་ན་རེད། ཅིག་སློབ་གྲྭ་ནས་སྤུ་གུ་ངོ་ཤེས་པ་ཡིན་ན་སྤུ་གུ་བཅོལ་ས་ཡིན་ན་རེད། པེ་ཤ་གཡར་དགོས་ཡིན་ན་ཡང་པེ་ཤ་བཅོལ་ས་ཡིན་ན་ཡང་ཅ་ལག་བཅོལ་ས་ར་དེ་འདྲ་རོགས་ཅིག་ཆགས་དུས་ཙམ་པ་ཧབ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་འགོ་བཙུགས་མཁན་གྱི་ཅིག་ཡིན་དུས་ཙམ་པ་ག་ལེ་ག་ལེ་ང་ཚོ་ཉི་མ་སྒྲོལ་མ་ཟ་ཁང་དེ་ག་ལ་སྒང་ལ་མགྲོན་ཁང་ཡང་བྱས་སོང་། ང་ཚོ་འདི་སྐབས་ཐོག་ལ་མི་འདྲ་མ་འདྲ་ཚོང་པ་དེ་ཚོ་ཡོང་ཅིག་ཚོང་པ་ད་མཐུན་ལམ་ཞུ་བར་ད་མི་དེ་ཚོ་ཡོང་ན་ཡང་གི་འཚོ་བ་སྐྱིད་པོ་ཡོང་ཆེད་འོ་དེ་ལ་ཀམ་ཕོར་ཊེ་བལ་འདུག་ཅ་ལག་བརླག་གི་མ་རེད་ལབ་ཅིག་ཅ་ལག་སྤྲོད་ན་ཡང་ཡིད་ཆེས་ཐོག་ནས་སྤྲོད་ཡོད་འགྲོ་ཅིག་ནི། དེ་ག་ལ་ངའི་ཨ་མ་ལགས་ཡང་ལས་ཀ་ག་ལ་རུ་ང་པོ། ཅིག་ཉི་མ་མ་བྱན་ག་ཚོད་ཤེས་ཀྱི་ཡོད་ན་མེད་ན་མང་ཆེ་སོ་སོ་ལངས་ནས་བྱེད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 ་དུས་དཔེ་དཀའ་ལས་རྒྱག་མཁན་ཅིག་ཡོད། ནི་བ་ཛར་ལ་ཅིག་ཉོ་ཆ་སྐྱེལ་ག་འགྲོ་དགོས་ན་དཔེ་ཁུ་ཁུ་སིང་སིང་ལ་དཔེ་ཨོ་ང་ཚོ་ཉི་མ་ཨོ་ཊོ་རིག་ཤོ་ནང་ལ་ཡར་མར་འགྲོ་དགོས་ར་མི་མང་ཆེ་དཔེ་ཨོ་ཊོ་རིག་ཤོ་རྒྱང་ནས་ཁོ་རང་ཅ་ལག་འཁྱེར་ཡོང་ཡིན་འདི་བྱེད་ནི། ད་དཀའ་ལས་ཞུ་ཡིན། ད་འོན་ཏེ་ང་ཚོ་ཡི་ད་ཁ་ལག་ཁ་མཚམས་མཚམས་ཁ་ལག་བཟོ་དགོས་ན་ཨ་མ་ལགས་ཡོད་རྒྱུ་རོགས་བྱེད། ཉོ་ཆ་རྒྱག་དགོས་ན་ཨ་མ་ལགས་ཡོད་རོགས་བྱེད། མི་ལ་མཐུན་ལམ་བྱེད་དགོས་ན་ཅ་ལག་ཉར་དགོས་ན་ཨ་མ་ལགས་རོགས་བྱེད། ད་པཱ་ལགས་ཡང་དེ་སྤྱི་པའི་དེ་ནང་ལ་མང་ང་འདུག་ནང་ལ་སྤྱི་བཏང་ང་ཚོ་པཱ་ལགས་ད་རོགས་པ་བྱེད་ཀྱི་ཡོད་པ་ཤ་བྱས་པ་ཡང་སྤྱི་པའི་ལ་དཔེ་པཱ་ལགས་དུས་ཚོད་མང་པོ་སྤྲད་མཁན་བྱས། འོན་ཏེ་ཡིན་ཙང་དེ་ཨ་མ་ལགས་རོལ་དེ་དཔེ་མང་པོ་ཆགས་བསྡད་པ་ཟ་ཁང་དེ་དང་། ད་དངོས་གནས་ལའིཕ་ལེ་སན་ལ་སོང་པ། པཱ་ལགས་ཨ་མ་ལགས་ཁོ་རང་ཚོའི་ནང་ཅིག་ག་དུས་ནས་བསླབ་བྱ་འབྱོར་ར་དཀའ་ལས་རྒྱག་དགོས་རེད་ལབ་ཡ་ད་ནི་སོ་སོ་ཀོན་སིས་ཊེན་ཊི་ག་རེ་དཀའ་ལས་རྒྱག་དགོས་རེད་ཀོན་སིས་ཊེན་ཊི་དགོས་ཡ་དེ་བྱས། ད་ངོ་ཆེ་ནས་སྙིང་རྗེ་པཱ་ལགས་ཨ་མ་ལགས་ཁོ་རང་གཉིས་མི་ཚེ་པུ་ར་ད་ཟ་ཁང་ད་ག་རང་ནང་ཐིམ་བསྡད་རྒྱུ་རུ་ཆགས་ཀྱི་འདུག་ཞེ་དྲག་ཡ་ཕྱི་ལོགས་ལ་མང་པོ་དེ་ཌིས་ཀ་བར་བྱེད་མ་ཐུབ་ཡ་ད་ཡིན་པས། ཨ་ནི་ད་ངའི་ལེ་སན་འོན་ཏེ་རེད་ཤག་ལའིཕ་ལ་ཕ་མ་ཙམ་མེད་ད་ཡ་རབས་སྤྱོད་བཟང་བྱེད་དགོས་རེད། དཀའ་ལས་ཡག་པོ་རྒྱག་དགོས་རེད་ལབ་ཡ་ད་བྱེད་ཀྱི་རོ་དེ་ཚོ་ཚང་མ་རེད་ཤག་སོ་སོ་གཤིས་ཀ་ཡིན་འདི་རང་ཆགས་འགྲོ་ད་with time། ད་ཡང་དེ་སྔོན་མ་ནས་ངས་མི་ལ་ལབ་ཀྱི་ཡོད། ངའི་འདི་ནང་ལ་ངའི་ཨ་མ་ལགས་ཀྱི་ལབ་ཡོད་རེད། ཁ་ལག་དེ་ཚོ་ནང་ལ་ཁ་རེ་དཔེ་ཁ་རེ་ཀེར་དང་ཚང་མ་བྱས་ནས་ཁ་ལག་དེ་སྤྲད་དགོས་རེད། འོན་ཏེ་ཡིན་ཙང་ང་ཚོ་གི་འོན་ཏེ་པཱས་ཨོན་འགྲོ་བྱེད་དགོས་ར་ད། ད་ཧ་ད་དུས་ཚོད་ལ་ཨ་མ་ལགས་ངའི་ཨ་མ་ལགས་ཨིན་ཝོལ་མེན་ཊི་ད་ཡོད་མ་རེད། བཊ་ཨ་མ་ལགས་ཀྱིས་ཅིག་སྔོན་མ་བྱོས་ར་ཁ་ལག་ནང་ལ་དེ་ཡག་པོ་དགོས་རེད། སྣུམ་ཡིན་ན་ཡག་པོ་ཡུས་བྱེད་དགོས་རེད། ཅིག་ཤ་ཡིན་ན་ཡག་པོ་ཡུས་བྱེད་དགོས་རེད། ད་དུས་ཚོད་ང་ཚོ་ད་ག་རང་ཀེ་རི་ཕོར་ཝར་འགྲོ་ཅིག་གང་ཐུབ་ཐུབ་ཅིག་ད་ཊ་རའི་བྱེད་ཀྱི་ཡོད། བཊ་ཨ་མ་ལགས་ཀྱིས་བྱས་པ་ནང་བཞིན་ད་དེ་ཁག་པོ་རེད། ད་ཟ་ཁང་གསར་པ་ནང་ལ་ད་ང་ཚོ་མེ་ནིའུ་སྤྱིར་བཏང་ད་ང་རང་ཡང་དེ་སྔོན་མ་གི་ཁ་ལག་དེ་ཚོ་དགའ་པོ་ཡོད། ཞབས་ཁྲ་ལ་ཡ་ད་ལོ་ཁ་ཚ་ལ་ཡ་དེ་ཚོ་ར། བཊ་འདི་སྒང་ལ་ད་དེང་སང་དེ་ང་རང་ཚོ་ཟ་ཁང་གསར་པ་ནང་ལ་ད་ང་ཚོ་ཀོ་ཧྥི་ཡིན་ཇོས་སརབ་བྱེད་དགོས་རེད། དེ་ཅིག་པྲོ་པར་ཀོ་ཧྥི་མ་ཤིན་ཡོད་ཀྱི་འགྲོ་བྱས། ཨ་ནི་དེ་ནང་བཞིན་ད་པི་ཛ་དང་དེ་ཚོ་ཡོད་ཞིམ་པོ་འདུག་དེ་འདྲའི་དཀྱིལ་མ་དཀྱིལ་མ་ལ་ནི་ཊ་རའི་བྱེད་ཀྱི། རྒྱ་གར་དེ་ཚོ་ཡིན་ན་དེང་སང་མང་ཆེ་མོག་མོག་ཟ་གི་རེད། ཅོ་མིན་འདྲ་བོ་ཅིག་ཟ་གི་རེད། ཨ་ནི་པི་ཛ་དང་དེ་པ་སི་ཐ་འདྲ་བོ་ཅིག་ཟ་གི་འདུག་ར། ད་བོད་པ་ང་རང་ཚོ་བོད་པ་འདྲ་བོ་ཞིག་ལ་སོང་བ་ནི་དངོས་གནས་རྒྱུ་མ་ཐུག་པ་དཀྱིལ་མ་ཐུག་པ་ལ་ཡ་འདྲ་བོ་ད་དེ་འདྲས། ཨ་ནི་ཀྲིང་མོ་ལ་ནི་ཀྲིང་མོ་ཡི་དཔེ་དགའ་བོ་ཞིག་སོབ་སོབ་ཡག་པོ་བྱས། ད་ང་རང་ཚོ་བོད་པ་ཡིན་ན་འོ་དེ་འདྲ་བོ་ཅིག་རེད། ད་ཡིན་ད་འདི་ཟ་ཁང་དེ་ད་ང་ལ་ངའི་པར་ཊི་ནར་གསུམ་ང་ཚོ་གསུམ་འདི་དེ་འགོ་ཚུགས་དུས་ཙམ་པ་ང་ཚོ་གི་གཉིས་ནི་ཁོ་རང་མེན་ཐིམ་དེ་ག་རེ་ཡིན་ཟེར་ན་མི་ཡོང་ནི་དེ་ལ་ཁ་ལག་ཅིག་ཟ་ན་རེད། ཅིག་བཏུང་བྱེད་པ་ཡིན་ན་རེད། ཡ་ག་རེ་ཡིན་ན་ཀོ་ཧྥི་དང་དེ་འདྲ་མི་དེ་འདུག་ས་ཆ་དེར་བསྡད་ན་དེ་ཁོར་ཡུག་དེ་སྐྱིད་པོ་བཟོ་ཡ་ཅིག་ང་རང་ཚོ་གི་རོ། སྤྱིར་བཏང་གི་ཅིག་ཞེ་དྲག་ཁྲ་ཁྲ་བ་ཁྲ་དགའ་བོ་མེད་ང་རང་ཡིན་ན། ངས་འདི་གཞི་བཟུང་གི་འདི་ག་ལ་ཀ་ལར་ཅོའི་སི་ཟེར་ནས་རེད། ང་ཚོ་དཀར་པོ་འདྲ་བོ་བྱས། དཀར་པོ་ཡོད་དུས་ཙམ་པ་དེ་ག་དུས་ནས་གུ་ཡངས་ང་འདྲ་བོ་དང་ཆེ་འདྲ་བོ་ཞིག་མཐོང་གི་འདུག་མི་ཅིག་བུ་སུ་དོག་པོ་མེད་པ་བྱས། ཨ་ནི་ང་ཚོ་དེ་ལ་སྒེའུ་ཁུང་འདུག་ད་ཤེལ་སྒོ་དེ་འདྲ་མང་པོ་ཞིག་བེད་སྤྱོད་བཏང་ཡོད། འདི་བཏང་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ནེ་ཅུ་རལ་ལའིཊ་མང་གང་ཐུབ་ཐུབ་སླེབས་ཡོད་ཀྱི་ཆེ། ནི། འདི་གི་མི་ཁོར་ཡུག་དེ་གི་སྐྱིད་པོ་བཟོ་གི་འདུག་སྐད་ཆ་བཤད་ལྷོད་ལྷོད་བྱས་བསྡད་ད་འདུག་ནི་འདི་འོ་འདི་ངེད་ཀྱི་ད་ང་རང་ཀ་སི་ཊ་མར་སླེབས་མཁན་དེ་ཚོ་ལ་ད་ལྟ་དུས་ཚོད་བར་དུ་ང་རང་བོད་པ་ཡིན་ན་རེད། ཨིན་ཇི་ཡིན་ན་རེད། རྒྱ་གར་དེ་ཚོ་ཨོ་ཨེམ་བི་ཡན་སི་དཔེ་སྐྱིད་པོ་འདུག་ཨེ་ལི་གེན་འདུག་ལབ་ཡ་དེ་ཡོད་ར། ད་ཚིག་ཨེ་ལི་གེན་ལབ་དུས་ཙམ་པ་ཡང་ང་རང་གོ་ངེད་ཀྱི་ཀ་སི་ཊ་མར་ལ་མི་ལ་སྤྲད་ཡ་བྱེད་ཡོད་ར། འོ་འདི་ཚིག་འདི་ང་རང་གོ་ར་ཡང་སྐྱིད་པོ་འདུག་ད་ང་ཚོ་ཧ་ད་དུས་ཚོད་ལ་ཡིན་ན་དེ་ལ་ང་ཚོ་གི་སུ་ཤི་འདྲ་བོ་སྣ་ཁ་ཁ་ཤས་ཅིག་བྱས། ཨ་ནི་ཡང་ད་ཕིའུ་ཅར་ལ་ང་ཚོ་འདི་ཚོའི་ཡར་རྒྱས་བཏང་ཡ་གི་དེ་ཡོད། ཨ་ནི་དེ་ནང་བཞིན་ང་ཚོ་དེ་ལ་བའོ་འདྲ་བོ་ནི་ང་རང་ཚོ་ད་སི་པེ་ཤལ་འདྲ་བོ་ཅིག་མིག་ལྟ་ན་མིག་ལ་མཛེས་པོ་སྙིང་རྗེ་མོ་མ་ཤི་རུམ་བའོ་ལབ་ཡ་ཡོད་རེད། དུ་ཟ་དུས་ཙམ་པ་མ་ཤི་རུམ་འདྲ་བོ་ཅིག་ཟ་དུས་ཙམ་པ་ཡ་ཅིག་ད་པེན་ཨེ་ཤི་ཡན་གི་ཊེ་སི་ཅིག་ཡོད། ཏོག་ཙམ་མངར་མོ་ཡོད་པ་བྱས། ཡང་དེ་ནང་ལ་མ་ཤི་རུམ་ཡིན་དུས་ཙམ་པ་ཡང་དེ་ཝེཇ་རང་བྱས། ཡང་དེ་ནང་བཞིན་ཅི་ཀིན་བའོ་ལབ་ཙམ་པ་ཡང་ང་ཚོ་ད་ཡིན་རྒྱུ་པའོ་ཙེ་འདྲ་བོ་ཡིན་པ་ཅིག་ལ་དེ་ནང་ལ་ང་ཚོ་གི་ཊེ་སི་དེ་ཚོ་ད་པེན་ཨེ་ཤི་ཡན་གི་ཊེ་སི་དེ་རང་བྱས་ཡོད། ད་ཨེ་འདི་དེ་ཚོ་རིགས་དེ་ཏོག་ཙམ་མ་འདྲ་འདྲ་བོ་ཅིག་ད་མ་འཇུ་ལ་ནང་ལོགས་ལ་ང་རང་ཚོ་གི་What's your signature food ལབ་ཙམ་ང་ཚོ་དེ་ཚོ་སྟོན་གྱི་ཡོད། ད་མ་འོངས་པ་ལ་ང་ཚོ་ད་མ་འཇུ་ལ་གཅིག་པུ་མིན་པ་བྱས་མ་འཇུ་ལ་གི་ཕྱི་ལོགས་ལ། ད་ཕྱི་ལོགས་ལ་ཙམ་པ་ད་ང་ཚོ་ཏག་ཏག་ཞིག་གཏན་འཁེལ་མི་འདུག་རོ། ད་ ད་ཅིག་རྡ་རམ་ས་ལ་ཕྱོགས་ལ་འགྲོ་དགོས་ན་མ་ལྡེ་ར་ལྡུན་ཕྱོགས་ལ་འགྲོ་དགོས་ན་ཡ་ནིའུ་ལྡི་ལི་ཕྱོགས་ལ་འགྲོ་དགོས་ན་དེ་འདྲས་ང་ཚོ་ད་ད་ལྟ་བྷི་རེན་ཌི་མིང་ད་ག་རང་ཅིག་ཕྱི་ལོགས་ལ་འཁྱེར་ཐུབ་ཡ་ཅིག་ཊ་རའི་བྱེད་དགོས་བསམ་གི་འདུག་ད་ད་ལྟ་སྒྲོལ་མ་ཟ་ཁང་ནང་ལོགས་ལ་ཕེ་ཝ་རི་ཊི་པར་ཊི་དེ་སྤྱིར་བཏང་གི་ད་ཤེལ་སྒོ་ཞིག་འགྲོ་གི་ཤིག་ཡོད་སྒང་ལ་འདུག་དེ་ནས་དཔེ་ནེ་ཅུ་རལ་ལའིཊ་ཡོང་སྟངས་དང་ནི་ཤེལ་སྒོ་དེ་གི་ཆགས་སྟངས་དང་དེ་ཚོ་གི་ཅིག་དཔེ་ས་ཆ་དེ་དཔེ་སི་པེ་ཤི་ཡས་འདྲ་བོ་ཅིག་མཐོང་གི་རེད། འདི་ང་རང་དཔེ་དགའ་བོ་ཡོད། དེ་ནས་མར་ལྟ་དུས་ཙམ་པ་འདི་དཀྱིལ་མ་དེ་ལ་ང་ཚོ་ཨའི་ལེན་ཌི་བར་འདྲ་བོ་ཅིག་བཟོས་ཡོད་རེད། ད་འདི་ནང་ལ་ཀོ་ཧྥི་བཟོས་ན་རེད། མོག་ཊེལ་དང་ག་རེ་བཟོས་ཡོད་ན། ད་འདི་ནང་ལ་འདི་ཡང་མི་དེ་ཚོ་དཔེ་གུ་ཡངས་པོ་མཐོང་གི་འདུག་དཀྱིལ་མ་ལ་ལས་ཀ་བྱེད་མཁན་དེ་ཚོ་གཙང་མ་མཐོང་། ད་དེ་ཚོ་འོ་དེ་འདི་པར་འདྲ་བོ་དེ་ང་རང་དཔེ་ཕེ་ཝ་རི་ཊི་འདྲ་བོ་ཅིག་ད་སྤྱིར་བཏང་གི་ད་ལྟ་དུས་ཚོད་ལ་ང་སག་སེ་སི་ལབ་ན་too early to say ལབ་ཡོད་རེད། སག་སེ་སི་ད་ལོ་གཉིས་གསུམ་འགྲོ་བ་བྱས་ན་ནི་འདི་ལས་ཡག་ག་བྱེད་ཐུབ་ན་ནི་ང་རང་སག་སེ་སི་ཡིན་བསམ་ས་རེད། ད་ད་ལྟ་བར་དུ་སྤྱིར་བཏང་གི་ང་ཚོ་ད་ཟ་ཁང་འདི་ཇན་ཝ་རི་ཏ་རིག་7་ལ་ང་ཚོ་འདུག་འགོ་བཙུགས་རེད། དེ་ནས་ད་ལྟ་བར་དུ་ལ་དངོས་གནས་མི་གི་མང་པོ་གི་དགའ་བོ་བྱས། ཀ་སི་ཊ་མར་རི་པིཊ་བྱེད་ཡོང་བསྡད་མཁན་མང་པོ་ཞིག་འདུག་ཨེན་ཊར་པི་རི་ནར་ལ་མཚོན་པ། ང་ཚོ་ད་ང་རང་ཡིན་ནའི་ད་ཞུ་གི་ཨེན་ཊར་པི་རི་ནར་ཡིན་བསམ་གྱི་མི་འདུག་ཨ་ནི་ད་ངའི་པར་ཊ་ནར་ང་རང་འདྲ་བོ་བྱས་ན་ད་ང་སྒྲོལ་མ་ཟ་ཁང་གི་ཨེག་སི་པི་རི་ཡན་སི་འདྲ་བོ་ཅིག་ཕ་མ་ཡི་ག་རེ་བྱེད་པ་དེ་མཐོང་རྒྱུ་དེ་ཀེ་རི་ཕོར་ཝར་བྱེད་ཡ་ཅིག་ཊ་རའི་བྱེད་པ། ད་ག་རང་ནང་མིང་ཡང་བརྗེད་ད་དེ་ངའི་ཨ་མ་ལགས་ཀྱི་མིང་རེད། ང་ཚོ་དེ་ཀེ་རི་ཕོར་ཝར་བྱེད་ཡ་ཊ་རའི་བྱེད་ཡ། ང་ཚོ་པར་ཊ་ནར་གཉིས་པ་ཁོ་རང་ཡིན་ན་སྔོན་མ་ཧོ་ཊེལ་མེ་ནེཇ་མེན་ཊི་དང་དེ་འདྲའི་ག་ནང་ལ་ཁོ་རང་ཉམས་མྱོང་ཡག་པོ་ཡོད་སོང་པ། ཧོ་ཊེལ་ཕའིབ་སི་ཊར་དེ་ཚོ་གི་བྱེད་སྟངས་དེ་ཚོ་དེ་ནང་ལ་ང་ཚོ་མར་འཁྱེར་ཡོང་ཡ་ཊ་རའི་བྱེད་ཀྱི་ཡོད། ང་རང་པར་ཊ་ནར་གསུམ་པ་དེ་འདྲ་བོ་བྱས་ན་ཡང་ཁོ་རང་རྩིས་ཁྲ་དང་ཅིག་མེ་ནེཇ་མེན་ཊི་སྒང་ལ་དཔེ་ཡག་པོ་ཁོ་རང་། ཁོ་རང་འདི་པར་འདི་ཊེག་ཀེར་བྱས་སོང་། ང་ཚོ་གསུམ་འོ་འདི་ལས་ཀ་དེ་མཐུན་མ་ཤོར་བ་ཡག་པོ་ཡོང་གི་འདུག་ཐུགས་རྗེ་གནང་ལ་སོང་པ། ད་ང་རང་ཚོ་ད་འདི་ལ་ཚོང་པ་རོགས་པ་མང་ཆེ་བསླབ་བྱ་དཔེ་ཡག་པོ་བྱེད་ཀྱི་འདུག་ག་དུས་ནས་ང་རང་ཚོ་དེ་ངོ་ཤེས་རོགས་པ་ཁ་ཤས་ཡོད། ཁོ་ལ་ད་ཁོ་རང་ཚོ་གི་སློབ་སྟོན་ལ་ཁོ་རང་ཚོའི་ཉམས་མྱོང་དེ་ང་ཚོ་ལ་ཤེར་བྱས་སོང་པ་དེ་གི་ཡང་དཔེ་ཕན་སོང་། ད་to be honest ད་ང་རང་ཚོ་དེ་བོད་པ་སྤྱི་ཚོགས་དེ་ལ་སར་ཝའིབ་བྱེད་ཁོ་རང་འདི་གོང་ས་མཆོག་སྐུ་དྲིན་གྱིས་རེད་ར། གཞན་པ་ད་ལྟ་ད་མི་ཚང་མ་སེ་ཊལ་ཨབ་ཆགས་ཡོད་རེད། ནི་ང་ཚོ་ཡིན་ནའི་ད་ཟ་ཁང་དེ་འདུག་འགོ་བཙུགས་རེད། At the end of the day རུཊ་དེ་རྒྱལ་བ་རིན་པོ་ཆེ་སྐུ་དྲིན་གྱིས་ཆགས་ཀྱི་ཡོད་རེད། ད་ལྟ་བོད་པ་སྤྱི་ཚོགས་ཅིག་དེ་ཚོ་ནང་ལ་ཆགས་དེ་ཚགས་ཚུད་ཡག་པོ་ཡོང་ཟ་ཁང་མང་པོ་བཟོས་བྱས་ཚང་མ་དཔེ་དཔེ་རང་རེད། ད་མ་འདི་མིན་པའི་ད་ཞུ་ཡི་གེ་ལ་ཡ་ད་མི་འདུག་ར། བཊ་ང་ཚོ་ལ་ཟ་ཁང་དེ་ལ་ང་རང་ཚོ་ལ་ང་ཚོ་རོགས་པ་མང་པོ་གིས་སཔོར་ཊི་བྱེད་ཀྱི་ཡོད་རེད། ད་ག་རེ་ན་རོགས་པ་ཅིག་ཡིན་ན་སུས་ང་རང་ཚོ་མན་ཇུ་ལ་རོགས་པ་ཡིན་དེ་ཡིན་ན་ཡང་དེ་ལ་ཁ་ལག་ཟ་ག་ཡོང་སྒྲོལ་མ་ཟ་ཁང་སྐྱིད་པོ་འདུག་ལབ། ཨ་ནི་ང་རང་ཚོ་ཡིན་ན་ཨ་ནི་རོགས་པ་གཞན་པ་ད་ང་རང་འདུག་བ་ལ་མན་ཇུ་ལ་ནང་ལོགས་བསྡད་མཁན་རྗེས་ལ་གསར་པ་སླེབས་ཀྱི་འདུག་འདི་ཡོད། ཁོ་རང་ཚོ་ཡིན་ན་སཔོར་ཊི་བྱེད་ནས་གང་ཐུབ་ཐུབ་ཡོང་བསྡད་ཀྱི་འདུག་ད་འོ་འདི་ཚོ་ལ་ཐུགས་རྗེ་ཆེ་ལབ་ཡིན་པ།